ད་ནང་ཆོས་སྦྱང་མ་མྱོང་མཁན་གསར་པ་དེ་འདྲ་ཡིན་ན་ད་ཡང་དྲི་བ་འདི་བཏང་ན་ཡག་པོ་ཡོད་མ་རེད་དེ། ད་ནམ་རྒྱུན་ན་བཅོམ་ལྡན་འདས་ལ་དད་པ་ཏོག་ཙམ་ཡོད་དེ་ངས་ཤ་སྟག་ཡིན་དུས་དེ་ནང་ལ་ཕེབས་མཁན་ཚང་མ་དྲི་བ་ཞིག་བཏང་ཡས་འདུག་དེ་དྲི་བ་དེ་བཏང་ན་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ད་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ལ་དྲི་བ་གཅིག་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་ཨ་ནི་ད་རྒན་འཁོགས་ཆགས་པའི་སྡུག་བསྔལ། ན་བའི་སྡུག་བསྔལ། ཨ་ནི་འཆི་བའི་སྡུག་བསྔལ་འདི་གས་འདི་གཟིགས་ནས། ཨ་ནི་འདི་གི་རྐྱེན་བྱས་ནས་ཨ་ནི་ད་རྒྱལ་པོ་བྱེད་ཀྱི་མེད་ཟེར་ནས་གཡུག་བྱས་ཨ་ནི་ཆོས་བྱས་རེད། ཆོས་བྱས་པའི་རྗེས་ལ་བཅོམ་ལྡན་འདས་ཁོ་རང་གྲོངས་པ་རེད། ཐུན་མོང་སྣང་ཚུལ་བྱས་ན། ད་ལྟ་ཆོས་བྱེད་དེ་ངས་ཚང་མ་གྲོངས་ཡ་རེད་བ། བླ་མ་ག་ཚོད་ག་ཚོད་བྱུང་ཡོད་རེད། ཆོས་བྱེད་མཁན་ཡག་པོ་ཚང་མ་གྲོངས་དགོས་འདུག་རྒན་འཁོགས་ཆགས་དགོས་འདུག་ན་ཡས་འདུག་ཨ་ནི་གྲུབ་འབྲས་ག་རེ་བྱུང་སོང་། ད་དེ་ཕེབས་ནས་སྡུག་གྱོང་ཆགས་རེད་པས། དྲི་བ་གཅིག་རེད་བ། ད་འདི་ནང་བཞིན་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། རེད། ད་ཆོས་མ་བྱས་ནས་བསྡད་པ་ཡིན་ན་རྒན་འཁོགས་ཆགས་ཡས་ན་ཡས་ཤི་ཡས་དེ་ཚོ་གཏན་ད་འཁེལ་བ་རེད་དེ། ཆོས་བྱས་ནས་ད་ག་རེད་དོ། དྲི་བ་གཅིག་རེད་བ། ད་འདི་ནང་བཞིན་གཅིག་གིས་ཨ་ནི་ང་ཚོའི་གི་སྤྱིར་བཏང་གི་དྲི་བ་ཙམ་མ་ཡིན་པར་བློ་ལྷན་སྐྱེས་ལ་དྲི་བ་བཏང་དགོས་ཡ་གཅིག་ག་རེ་ཟེར་ན། ང་རང་ཚོའི་གི་ནམ་རྒྱུན་མ་གཞི་སྔོན་ལ་འདི་ལབ་ན་འགྲིག་ས་རེད། ང་ཚོའི་གི་བྱེད་སྟངས་གཅིག་ག་རེ་འདུག་ཟེར་ན། བཅོམ་ལྡན་འདས་ལ་ཡིད་ཆེས་ཆེ་དྲགས་པའི་སྐྱོན་བཟོ་འདྲ་བ་ཅིག་ཡང་བྱེད་སྟངས་གཅིག་ནི་ག་རེ་ཟེར་ན་ཡིད་ཆེས་ཆུང་དྲགས་པའི་སྐྱོན་ཡོད་བསྡད་པའི་བཟོ་འདྲ་བ་ཅིག་དེ་འཁོད་མ་མྱོང་མཁན་འདྲ་ཞིག་འདུག་ད་ཡིད་ཆེས་ཆུང་དྲགས་པའི་སྐྱོན་ཟེར་དུས་ག་རེ་རེད་ཟེར་ན། ཨ་ནི་དཔེར་ན་ད་ང་ཚོའི་མི་འདྲ་མི་འདྲ་རྩ་ནས་སྐད་ཆ་འདྲ་མི་འདྲ་གོ་གི་རེད། གོ་དུས་ཙ་ནས་མི་ཡོན་ཏན་ཡོད་བསྡད་མཁན་གཅིག་གིས་གང་བྱུང་མ་བྱུང་མ་བཤད་བསྡད་མཁན་གཅིག་གིས་སྐྱག་རྫུན་མ་བཤད་བསྡད་མཁན་གཅིག་གིས་གཅིག་ལབ་པ་ཡིན་ན། ཨ་ནི་འདི་རེད་མ་ལབ་ནས་ཁོས་འདི་ལབ་སོང་ག་རེ་ཡིན་ནམ་ཟེར་ནས་བརྟག་དཔྱད་བྱེད་ཡ་གི་བསམ་བློ་ཅིག་སླེབས་ཀྱི་རེད་བ། ད་མི་སྐྱག་རྫུན་རྐྱང་རྐྱང་བཤད་བསྡད་མཁན་འདྲ་བོ། གང་བྱུང་མ་བྱུང་བཤད་བསྡད་མཁན་འདྲ་བོ། མི་རྒྱབ་མེད་མཁན་ད་ག་སྤྲང་ལམ་པ་ཟ་དེ་འདྲའི་དེ་འདྲའི་ཅིག་གིས་ཅི་ཅི་ཅི་རེད་ལབ་ན་འདི་ལ་ཡག་པོ་རེ་བྱེད་ཀྱི་མ་རེད། དོ་སྣང་ཁོ་ར་སྤྲད་ཀྱི་མ་རེད། འོ་འདི་བཟོ་འདྲ་བོ་ཅིག་གིས་ཨ་ནི་བཅོམ་ལྡན་འདས་ཀྱིས་ང་ཚོ་ཚང་མ་ག་རེ་བྱས་བསྡད་པ་ཡིན་ན་ཚང་མ་སྡུག་བསྔལ་སེལ་ཡའི་དོན་དག་ལ་བྱེད་བསྡད་ཀྱི་ཡོད་རེད་བ། བྱས་ཙང་བཅོམ་ལྡན་འདས་ཀྱིས་ང་ཚོས་ནམ་རྒྱུན་བྱས་བསྡད་ཡ་འདི་གིས་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་སྡུག་བསྔལ་སེལ་ཡ་འདི་ཆོས་ཟེར་ནས་ད་མིང་བཏགས་བཞག་པའི་ད་ཐབས་ཤེས་ལོགས་ཀ་ཅིག་བྱེད་དགོས་ཀྱི་འདུག་གསུང་ཡ་དང་། དེ་འདྲའི་གི་སྐོར་མང་པོ་ཅིག་གསུངས་ཡོང་དུས་ང་ཚོས་ཨ་ལེ་ཨ་ལེ་ཨ་ལེ་ཟེར་ཡ་ཅིག་མ་གཏོགས། འདི་ལ་རྩད་གཅོད་བྱེད་ཡ་གི་བསམ་བློ་ཁོ་ར་སླེབས་ཀྱི་མི་འདུག་འདི་དེ་འདྲས་གསུངས་བཞག་འདི་ག་འདྲ་ཡིན་ན། དངོས་གནས་ཡིན་ན་ཟེར་ཡ་གི་དྲི་བ་ཁོ་ར་སླེབས་ཀྱི་ཡོད་མ་རེད། ཨ་ལེ་ཨ་ལེ་ཟེར་ལ་ཨོ་ཨོ་ཨོ་ལ་སོ་སོའི་བྱེད་སྟངས་འདི་ནམ་རྒྱུན་བྱེད་སྟངས་ད་ག་རང་འགྲོ་བ་མ་གཏོགས་བྱེད་སྟངས་འདི་ལ་བསྒྱུར་བཅོས་བཏང་ཡ་གི་དྲི་བ་ཁོ་ར་སླེབས་ཀྱི་མེད་དུས་ཙ་ནས། ཨ་ནི་བཅོམ་ལྡན་འདས་ལ་བརྩི་སྟངས་འདི་མི་སྐྱག་རྫུན་རྐྱང་རྐྱང་བཤད་བསྡད་མཁན་འདྲ་བོ། ཡང་ན་མེད་ན་གང་བྱུང་མང་བྱུང་བཤད་བསྡད་མཁན་བཟོ་འདྲ་བོ། དེ་འདྲའི་ཅིག་གི་མཐོང་མ་གཏོགས་མེད་བསྡད་མཁན་བཟོ་འདྲ་བོ་ཅིག་ཡང་ཡིད་ཆེས་ཆེ་དྲགས་པའི་སྐྱོན་ཟེར་ཡ་ཅིག་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་གསུངས་རེད་ཟེར་དུས་འོ་རེད་རེད། བདག་མེད་པ་གསུངས་ཤག་བདག་མེད་པ་རེད་མི་བདག་རེད་རེད་ལབ་བཞག་པ་མ་གཏོགས། སོ་སོས་རང་གིས་འདི་དངོས་གནས་ཡིན་ན་མིན་ན་ཟེར་ཡང་རྩད་གཅོད་བྱེད་ཀྱི་ཡོད་མ་རེད། འདི་བྱས་ན་ཁོ་འདི་གིས་ཕན་གྱི་ཡོད་མ་རེད། ང་ཚོའི་སེམས་ལ་འགྱུར་བ་ཅིག་ཐེབས་དགོས་རེད། སེམས་ལ་འགྱུར་བ་ཐེབས་པ་ལ་སོ་སོས་ཤེས་དགོས་རེད། སོ་སོས་ཤེས་པ་ལ་སོ་སོས་རྩད་གཅོད་བྱེད་དགོས་པ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་གསུངས་བཞག་ཨ་ནི་ད་ག་རང་རེད་ཟེར་མ་ལབ་པ་བྱས་གསུངས་བཞག་འདི་ག་འདྲ་ཞིག་རེད་འདུག་ཟེར་ནས། གང་ཅི་ད་རྩད་གཅོད་བྱེད་དགོས་ཡ་དེ། དེ་དོ་སྣང་སྤྲད་བྱས་ཞིབ་འཇུག་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་བྱས་ཙང་ད་དེ་ཡིན་དུས་ཙང་ནས། བྱས་ཙང་ང་ཚོའི་བྱེད་སྟངས་འདི་ག་རེ་ཟེར་དགོས་རེད་ད། གཏམ་སྙན་གྲགས་རེད། དཔལ་འབྱོར་ལོངས་སྤྱོད་རེད། ད་ཚེ་འདི་གི་བདེ་སྐྱིད་རེད། འདི་རྐྱང་རྐྱང་སྒང་ལ་འགྲོ་བཞག་དུས་100%ཐམ་པ་ཆ་ཚང་། འདི་བྱེད་དུས་ཙང་ནས་ད་དྲི་བ་ཞིག་སླེབས་ཡ་ཅིག་ཆགས་བསྡད་རེད་བ། བཅོམ་ལྡན་འདས་ཀྱིས་འདི་ཚང་མ་གཡུག་རེད་བ། འདི་ལབ་དུས་ལྐུགས་པ་རེད་པས་བཅོམ་ལྡན་འདས། ད་ང་རང་ཚོས་ཀྱི་ད་ལྟ་ལྟ་སྟངས་ཡོད་བསྡད་པ་འདི་གི་ཐོག་ནས་ལྟ་ན་ལྐུགས་པ་མ་རེད་པས། ཕ་གི་གཟུགས་པོ་ནི་ཐང་ཐང་ཞེ་པོ་ཅིག་ཡོད་རེད། རྒྱལ་པོའི་བུ་ཅིག་རེད། བཙུན་མོ་ནི་དཔེ་ལྷ་ནང་བཞིན་ཡོད་ཟེར་གི་རེད། ཨ་ནི་སྲས་ཡོད་རེད། ད་ཁོ་ད་འདོད་འཛམ་བུ་གླིང་ཡོངས་རྫོགས་ལ་དབང་ཡོད་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད་ཟེར་ལུང་བསྟན་ཡོད་རེད། འདི་ཚང་མ་གཡུག་ནས་འགྲོ་བཞག་དུས་ཙང་ནས། ཡང་ན་མེད་ན་ནི་ལྐུགས་པ་ཞེ་པོ་ཅིག་རེད། ད་ཞེ་ས་ཞིག་མི་ད་ག་དུ་ག་དུ་རེད་བ། ཡང་ན་མེད་ན་ནི་དེའི་རྒྱབ་ལོགས་ལ་ད་གནས་སྟངས་པའི་ནམ་རྒྱུན་གྱི་གནས་སྟངས་འདི་མ་ཡིན་པའི་ད་གནས་སྟངས་ཤིག་ད་ཡོད་པ་གཏན་འཁེལ་དགོས་པ་རེད། འདི་གཉིས་མ་གཏོགས་ད་ག་སེ་བཞག་ཡ་སྐད་ཆ་ཅིག་མི་འདུག་དེ་འདྲའི་དྲི་བ་སླེབས་ཀྱི་ཡོད་རེད། དེ་ནང་བཞིན་གཅིག་གི་དྲི་བ་གཅིག་ག་རེ་སླེབས་ཀྱི་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས་ཨ་ནི་ད་པཱ་ལགས་ཀྱི་རེ་བ་ད་ག་ཚོད་བརྒྱབ་རེད་བ། ལོ་ད་དགུང་ལོ་29བར་དུ་པཱ་ལགས་ཀྱི་གསོ་སྐྱོང་བྱས། པཱ་ལགས་ཀྱི་རེ་བ་ད་ག་ཚོད་བརྒྱབ། འདི་ཚང་མ་གཡུག་བྱས། དེ་བྱེད་དུས་བཅོམ་ལྡན་འདས་ཕྱོགས་གཅིག་ནས་བཅོམ་ལྡན་འདས་སེམས་ཅན་ཐམས་ཅད་ལ་བརྩེ་བ་ཞེ་པོ་ཡོད་རེད། ནང་པའི་གི་སྟོན་པ་དེ་ཞེ་པོ་ཅིག་རེད་ལབ། ཕྱོགས་གཅིག་ནས་ཕ་མ་ལ་བརྩེ་བ་མི་འདུག་ཕ་མ་གཡུག་ནས་ཐོན་འགྲོ། སྤུ་གུ་གཡུག་ནས་ཐོན་འགྲོ། སྐྱེ་དམན་གཡུག་ནས་ཐོན་འགྲོ། དེ་ཚོའི་བསམ་བཏང་དགོས་ཡ་ཅིག་རེད་བ། ག་རེ་རེད། བརྩེ་བ་མེད་མཁན་རེད་པས་ད་བཅོམ་ལྡན་འདས་དེ། ཡང་ན་མིན་ན་སེམས་ཅན་ཐམས་ཅད་ལ་བརྩེ་བ་བྱས། སོ་སོའི་ཕ་མ་དང་ཨ་ནི་ཕ་གིའི་སྐྱེ་དམན་དང་ཕྲུ་གུ་ལ་བརྩེ་བ་མེད་མཁན་རེད་པས། དེ་འདྲས་ལབ་ཐུབ་ཀྱི་མ་རེད་བ། ད་འདི་ཚང་མ་བསམ་བཏང་དགོས་ཡ་ཆགས་བསྡད་དགོས། ད་འདི་ནང་བཞིན་སྐྱེ་བ་སྔ་ཕྱི་ཡོད་དེ་ངས་ང་ཚོས་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཤ་སྟག་ཆགས་བསྡད་དགོས་རེད། གཏིང་ནས་ཡོད་ཅི་ཡོད་མེད་ལ་མ་ལྟོས་པས། འདི་བྱེད་དུས་ཙང་ནས་ད་འདི་དངོས་གནས་ཆགས་པ་ཡིན་ན་ད་སྐྱེ་བ་འདི་སྔོན་མ་སྐྱེ་བ་ཡོད་རེད། འདི་སྔོན་ལ་ཡོད་རེད། འདི་སྔོན་ལ་ཡོད་དེ་ད་སྐྱེ་བ་མཐའ་མེད་པའི་སྐད་ཆ་བཤད་དགོས་རེད་ད། མཐའ་མེད་པ་འདིའི་རིང་འདི་ལ་ང་ཚོས་ཀྱི་ག་རེ་བྱས་བསྡད་རེད། ང་ཚོས་ཀྱི་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་མ་བྱས་པ་རེད་པས། མ་རེད་བ། ཐོག་མ་མེད་པ་ནས་ད་ལྟའི་བར་དུ་ང་ཚོས་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་བྱས་རེད། བདེ་སྐྱིད་ཅིག་རག་ཡས་ཀྱི་ཐབས་ཤེས་བྱས་པ་རེད། ཐབས་ཤེས་ག་འདྲ་ཞིག་བྱས་པ་རེད། ད་ད་ལྟ་ང་ཚོས་བྱེད་བསྡད་ཡས་ཀྱི་ཐབས་ཤེས་འདི་ཆ་ཚང་བྱས་ཚར། བརྒྱ་སྟོང་ཁྲི་འབུམ་ས་ཡ་མང་པོ་བྱས་ཚར། བྱས་ཙང་ད་སྐྱེ་བ་ཐོག་མ་མེད་པ་དངོས་གནས་ཡིན་ན་འདི་ཆགས་བསྡད་དགོས། འདི་བྱས་ཚར་བ་དངོས་གནས་ཡིན་ན་ད་ལྟའི་སྡུག་བསྔལ་སེལ་ཐུབ་མི་འདུག་སྡུག་བསྔལ་འདུག་ད་དུང་ཡང་དག་པའི་བདེ་སྐྱིད་ཅིག་ཐོབ་མི་འདུག་ག་རེ་བྱས་ནས་རེད། ད་དྲི་བ་ཅིག་དེ་བསམ་བློ་ཞིག་བཏང་དགོས་ཆགས་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཙང་ནས། ད་འདི་གའི་འདི་གི་ཨ་ནི་དེ་འདྲའི་གི་ད་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་རེད། དྲི་བ་འདི་ཚང་མའི་གི་ད་ལན་དེ་བདེན་བཞི་དེ་ཏོག་ཙམ་ཅིག་ངོ་འཕྲོད་པ་ཡིན་ན། ངོ་ཆ་འཕྲོད་པ་ཡིན་ན་འདི་ཚང་མ་ལ་ལན་ཡང་དག་པ་ཅིག་རྙེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་འོ་འདུག་བྱས་ནས་ད་བཅོམ་ལྡན་འདས་ཀྱིས་ད་བདེན་བཞི་གསུང་ཡས་དེ་དེ་བྱས། ད་བདེན་བཞི་དང་པོ་གསུང་ཡས་དེ་ད་མི་ལྔ་བྱས་ནས་འཁོར་ལྔ་སྡེ། མི་གི་གདུལ་བྱ་དེ་ལྔ་བྱས། ད་ལྷ་མང་པོ་ཡོད་པའི་སྐད་ཆ་རེད། ལྷ་80000ལྷག་ཙམ་དེ་འདྲ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། འདི་ལ་གསུང་ཡོང་དུས་ཙང་ནས་ད་བདེན་བཞི་གསུང་ཡས་དེ་ལ། བདེན་བཞི་ཕ་གི་ཚར་གསུམ་ཙམ་གསུངས་རྗེས་དང་པོ་གསུང་ཡས་དེ་དེ་རེད། དེ་གསུངས་རྗེས་དེའི་ནང་ལོགས་ནས་ཀུན་ཤེས་ཀཽ་ཌི་ནྱ་ཟེར་ནས་ད་སློབ་མ་ལྔ་གི་ནང་ལོགས་ནས་ད་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། བདག་མེད་མངོན་སུམ་རྟོགས་པའི་མཐོང་ལམ་ཐོབ་བྱས། འོ་དེ་ཆགས་པ་རེད། བྱས་ཙང་ད་མཐོང་ལམ་ཐོབ་ཡོང་དུས་མཐོང་ལམ་དེ་ད་ལམ་གྱི་བདེན་པ་ཟེར་གྱི་རེད། ཨ་ནི་ཆོས་ཟེར་དེ་ད་ཆོས་དཀོན་མཆོག་བརྩི་ས་དེ་ད་མཐོང་ལམ་བརྩི་དགོས་པ་རེད། ད་དེ་བྱེད་དུས་དེ་ད་ཆོས་ཆོས་ལབ་དེ་དེ་ཁོའི་སེམས་ནང་ལོགས་ལ་ཐོབ་པ་རེད། ད་ཀུན་ཤེས་ཀཽ་ཌི་ནྱ་ལ། དེ་ནས་ཡང་དེ་ནས་ཏོག་ཙམ་རྒྱས་རུ་བཏང་ནས་གཅིག་གིས་གསུངས། འོ་དེ་དུས་སྐབས་ལ་ཨ་ནི་གཞན་དག་དེ་གས་དེ་མཐོང་ལམ་ཐོབ། ཀུན་ཤེས་ཀཽ་ཌི་ནྱ་དེ་ཐར་པ་ཐོབ། དེ་ནས་ཡང་བསྐྱར་ཨ་ནི་དྲི་བ་དྲིས་ལན་གནང་བྱས། མི་རྟག་པ་རེད་མ་རེད། བདག་མེད་པ་རེད་མ་རེད། དྲི་བ་དྲིས་ལན་གནང་ནས་ཡང་གསུང་སྟངས་གཅིག་བྱས་ནས། དེ་གིས་ཨ་ནི་ཁོ་ཚོ་ལྔ་ཀ་ལོ་ཨ་ནི་དགྲ་བཅོམ་པ་ཐོབ། ཨ་ནི་ལྷ་དེ་གས་དེ་མཐོང་ལམ་ཐོབ། འོ་ད་དེ་འདྲས་བྱས་ནས་ཕ་གིའི་ལོ་རྒྱུས་ནང་ལ་ཡོད་པ་ནང་བཞིན་བྱས། འོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཆོས་ཀྱི་འཁོར་ལོ་བསྐོར་ཟིན། ད་སྟོན་པ་བཅོམ་ལྡན་འདས་ད་དགེ་རྒན་མེད་པའི་ཐོག་ནས་ཁོ་རང་སངས་རྒྱས། སངས་རྒྱས་ཚར་ནས་ད་ཆོས་འདི་གསུངས། གསུང་ཡས་ཀྱི་ཆོས་འདི་ད་ང་ཚོ་ད་ཆོས་ཆོས་ལབ་བསྡད་ཡས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་པའི་ནང་ལོགས་ནས་ལུང་གི་ཆོས་འདི་འདི་བྱས། བདེན་བཞིའི་ཆོས་འཁོར་དང་སངས་རྒྱས་ཀྱི་གསུང་འདི་གི་འདི་བྱས། འདི་གསུངས་པ་ལ་བརྟེན་ནས་ད་ཀུན་ཤེས་ཀཽ་ཌི་ནྱ་དང་ཁོང་ཚོའི་རྒྱུད་ལ་ཨ་ནི་ལམ་འདི་ཐོབ་ཡོང་དུས་ཙང་ནས། འོ་འདི་ཨ་ནི་རྟོགས་པའི་ཆོས་ཟེར་ནས། ད་ཆོས་དཀོན་མཆོག་ཟེར་ཡས་དེ་ཆགས་པ་རེད། དེ་ཆགས་པ་དང་མཉམ་དུ་ཁོང་ཚོ་དེ་གི་དེ་དགེ་འདུན་དཀོན་མཆོག་ཆགས། དེ་བྱེད་དུས་ད་དཀོན་མཆོག་གསུམ་དེ་བང་བསྒྲིགས་ནས་འདུག་ཆགས་རེད། ང་ཚོའི་གི་ནམ་རྒྱུན་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ལབ་དུས་བྱུང་རིམ་གྱི་དབང་དུ་བྱས་པ་རེད། སྔོན་ལ་སངས་རྒྱས་བྱུང་། དེའི་རྗེས་ལ་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་ནས་ཨ་ནི་སློབ་མ་དེ་ཚོའི་རྒྱུད་ལ་རྟོགས་པ་འཁྲུངས། འོ་དེ་ཆོས་དཀོན་མཆོག་བྱས། ཨ་ནི་སློབ་མ་དེ་གི་དེ་དགེ་འདུན་ཆགས། འོ་དེ་དགེ་འདུན་དཀོན་མཆོག་དེ་རེད། ད་དཔྱད་པ་བྱེད་བསྡད་མཁན་ཅིག་གིས་ཞིབ་འཇུག་བྱེད་བསྡད་མཁན། ལྷག་པར་དུ་རིག་པ་རྐྱང་པའི་ཐོག་ནས་ཞིབ་འཇུག་བྱེད་བསྡད་མཁན་དེ་འདྲ་ཅིག་ཡིན་ན། སྔོན་ལ་ད་ཆོས་དེ་ངོ་འཕྲོད་དགོས་རེད་བ། ཆོས་དེ་དངོས་གནས་རེད་མ་རེད། དེ་གི་ཕན་ཐོགས་ཡོད་རེད་ཡོད་མ་རེད། ངེས་པར་དུ་བྱེད་དགོས་ཡ་ཅིག་རེད་མ་རེད། ཞིབ་འཇུག་བྱས་ནས་དེ་ད་ཡང་དག་པ་ཡིན་པ། བདེ་སྐྱིད་སྒྲུབ་པའི་གི་ཐབས་དངོས་གནས་དེ་དེ་ཡིན་པ། དེ་འདྲ་ཅིག་ངོ་འཕྲོད་ཡོང་དུས་གཞི་ནས་ཆོས་ལ་སྐྱབས་སུ་མཆི་ཟེར་སླེབས་ཀྱི་རེད། ད་ཆོས་བྱེད་དགོས་ཀྱི་འདུག་ཆོས་མ་བྱས་ན་འགྲིག་གི་མི་འདུག་ཟེར་ཏེ་ཆོས་ལ་སྐྱབས་སུ་མཆི་སླེབས་ཀྱི་རེད། ཆོས་ལ་སྐྱབས་སུ་མཆི་སླེབས་ཡོང་དུས་གཞི་ནས་ད་དེ་སྟོན་མཁན་དེ་ད་གཞན་དང་མི་འདྲ་བ་ཞིག་རེད་ཤག་ཟེར་ནས་སངས་རྒྱས་ལ་ཡིད་ཆེས་དེ་སླེབས་ཡོང་གི་རེད་བ། རིག་པའི་དཔྱད་པ་བྱེད་བསྡད་མཁན་ཅིག་གིས། དེ་འདྲའི་གི་དབང་དུ་བྱས་ནས་སྐྱབས་འགྲོ་བྱེད་མཁན་ཡིན་ན་སྔོན་ལ་ཆོས་ལ་སྐྱབས་སུ་མཆི་ལབ་ནས་འགྲིག་ངེས་འདྲ་ཅིག་ཡོད་རེད། ཆོས་ལ་སྐྱབས་སུ་མཆི། ཨ་ནི་གཞི་ནས་དེ་སྟོན་མཁན་གྱི་སངས་རྒྱས་ལ་སྐྱབས་སུ་མཆི། ཨ་ནི་དེ་ཡི་ད་རོགས་པ་དགེ་འདུན་ལ་སྐྱབས་སུ་མཆི་ཟེར་ནས་དེ་འདྲའི། ད་ད་ལྟ་འདི་ལ་ད་ཚིག་མང་པོ་ཡོད་རེད་དེ། དོན་དག་ཕ་གི་རྡོག་རྡོག་འདྲ་པོ་དེ། ཨ་ནི་བདེན་པ་བཞི་ཟེར་ནས་དང་པོ་དེ་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས། ད་ད་ལྟ་འདི་ནང་ལོགས་ལ་གསུངས་ཡོང་དུས། ཨ་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཨ་ནི་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེ། ཤེས་པ་སྐྱེ། རིག་པ་སྐྱེ། བློ་སྐྱེ། རྟོག་པ་སྐྱེ་ཟེར་ནས་འདི་འདྲའི་རེ་རེ་ལ་རེ་རེ་སྦྱར་བཞག་རེད་བ། སྤྱིར་བཏང་བྱས་པ་ཡིན་ན། སྔོན་ལ་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་ད་བདེན་པ་བཞི། འདི་ སྡུག་བསྔལ་བདེན་པ་རེད། འདི་ཀུན་འབྱུང་བདེན་པ་རེད། འདི་འགོག་བདེན་རེད། འདི་ལམ་བདེན་རེད་ཟེར་ནས་ད་ངོ་སྤྲོད་བྱེད་བཞག་རྒྱུ་གི་རིམ་པ་གཅིག་འདི་ངོ་བོ་ལ་བཟླས་པ་ཟེར་ལབ་དགོས་ནམ་རྒྱུན། ཨ་ནི་འདི་ལབ་ཚར་དུས་ད་ག་རང་བདེན་པ་བཞི་ད་ག་རང་ཡང་སྐོར་ར་བརྒྱབ་བྱས་བསླབ་བྱ་རྒྱག་ཡ་གི་སྡེ་ཚན་ཞིག་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ད་ཕ་གི་སྡེ་ཚན་གཅིག་ཡང་འདི་བཞི་ད་ག་རང་ལ་སྐོར་ར་བརྒྱབ་ནས་ད་ད་ལྟ་མདོ་འདི་ནང་ལོགས་ལ་མདོ་ཁ་ཤས་ནང་ཏོག་ཙམ་མི་འདྲ་བ་ཡོད་རེད། མདོ་འདི་ནང་ལོགས་ལ་བྱས་པ་ཡིན་ན་ཨ་ནི་ངས་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤང་ངོ་། འགོག་པ་མངོན་དུ་བྱས་སོ། ལམ་བསྒོམ་མོ་ཟེར་ཡས་ཀྱི་ཨ་ནི་ཕ་གི་ཡང་བདེན་པ་བཞི་འདི་ལ་སྐོར་ར་རྒྱབ་སྟངས་གཅིག་འདི་བཞི་ལབ་དུས་ད་བདེན་པ་བཞི་འདི་ཚར་ད་བཞི་བཞི་ཚན་བཞི་ཚན་གཅིག་པ་ཚར་གསུམ་གསུངས་པ་འདྲ་པོ་ཆགས་འགྲོ་རེད་བ། མདོ་ད་ག་རང་ལས་འོ་དེ་རེད། ད་འདི་གསུངས་ཡོང་དུས་ཙ་ནས་ད་འདི་གི་ག་རེ་རེད་ཟེར་ན། ནམ་རྒྱུན་ཨ་ནི་དང་པོ་འདི་ལ་ངོ་བོ་ལ་བཟླས་པ། གཉིས་པ་འདི་ལ་བྱ་བ་ལ་བཟླས་པ། ཨ་ནི་གསུམ་པ་འདི་ལ་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེ་འདྲ་གསུང་སྟངས་གསུང་སྲོལ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་དང་པོ་འདི་གིས་ནི་གཞིའི་རྣམ་གཞག་བསྟན། ཨ་ནི་གཉིས་པ་འདི་གིས་ལམ་གྱི་རྣམ་གཞག་བསྟན། གསུམ་པ་འདི་གིས་འབྲས་བུའི་རྣམ་གཞག་བསྟན་ཟེར་དུ་གསུང་གི་ཡོད་རེད། བྱས་ཙང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདུག་བྱས་ནས་ད་ངོ་སྤྲོད་བྱས་སྔོན་ལ། འདི་སྡུག་བསྔལ་བདེན་པ་རེད་ད། འདི་ཀུན་འབྱུང་བདེན་པ་རེད་ད། འདི་འགོག་བདེན་རེད། འདི་ཨ་ནི་ལམ་བདེན་རེད་ངོ་སྤྲོད་བྱས། གཞིའི་རྣམ་གཞག་ག་འདྲ་ཡིན་པ་དེ། འདི་གིས་ཨ་ནི་གཞིའི་རྣམ་གཞག་བྱས། ད་ངོ་སྤྲོད་བྱས་ཚར་དུས་ངོ་འཕྲོད་ཚར་དུས་ཨ་ནི་བསླབ་བྱ་རྒྱག་ད་ཉམས་ལེན་བྱེད་སྟངས་དེ་གསུང་གི་ཡོད། སྡུག་བསྔལ་འདི་ཤེས་པར་བྱེད་དགོས་རེད། ཀུན་འབྱུང་འདི་སྤང་དགོས་རེད། འགོག་པ་འདི་ཐོབ་དགོས་རེད། འདི་ཐོབ་པ་ལ་ལམ་སྒོམ་དགོས་རེད་ད་བསླབ་བྱ་རྒྱབ་པ་འདྲ་པོ་བྱས། དེ་བྱེད་དུས་གཞིའི་ལམ་ཆགས་རེད་བ། ད་གསུམ་པ་འདི་ལ་ཨ་ནི་ད་ད་ལྟ་མདོ་འདི་ནང་བཞིན་བྱས་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་དེ་འདྲའི་འདྲ་པོ་ཞིག་ཡོད་རེད། ད་བཅོམ་ལྡན་འདས་ཀྱིས་ད་བསླབ་བྱ་འདི་བརྒྱབ་ཚར་བའི་རྗེས་ལ་ཨ་ནི་འདི་བསླབ་བྱ་རྒྱག་ཡས་འདི་ཡང་ད་ག་སེ་ཨ་ནི་མི་རྩ་གཅིག་རྩར་འགོ་ནས་བཤད་བསྡད་པའི་བཟོ་འདྲ་པོ་དང་ལད་ཟློས་བྱས་བསྡད་པའི་བཟོ་དེ་འདྲ་མ་ཡིན་པ་བྱས། ཁོ་རང་གི་ཉམས་མྱོང་གི་ཐོག་ནས་ངས་སྡུག་བསྔལ་ཤེས་སོང་། བྱས་ཙང་ཨ་ནི་དེའི་རྒྱུ་དེ་རྩད་གཅོད་བྱས་ནས་ཀུན་འབྱུང་སྤངས་པ་ཡིན། ཨ་ནི་དེ་ལ་བརྟེན་ནས་ངས་འགོག་པ་ཐར་པ་ཐོབ་སོང་། སྡུག་བསྔལ་མཐའ་དག་ད་ཐར་སོང་། ཨ་ནི་དེ་བྱས་ཡོང་ཡས་དེ་ངས་ལམ་བསྒོམས་ནས་བྱུང་སོང་། ལབ་ནས་ད་ཉམས་མྱོང་གི་ཐོག་ནས་ངོ་སྤྲོད་བྱས་པ་འདྲ་བོ། དེ་བྱེད་དུས་ད་འབྲས་བུའི་རྣམ་གཞག་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས་ད་གཞིའི་ལམ་འབྲས་བུའི་ཐོག་ནས་གསུང་གི་ཡོད་རེད་སྐྱབས་མགོན་རིན་པོ་ཆེ་གིས། ཨ་ནི་དེ་འདྲའི་གི་ཨ་ནི་གཞི་དང་ལམ་དང་འབྲས་བུའི་ཐོག་ནས་འགྲེལ་བཤད་རྒྱག་ཡས་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ནང་པའི་གི་ད་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད། ཆགས་ཡ་ཆགས་ཀྱི་ཡོད་རེད། གཞན་དག་ཆོས་ལུགས་ག་བ་ལས་གཞི་ལམ་འབྲས་བུ་རྣམ་གཞག་དེ་འདྲའི་གསུང་གི་ཡོད་མ་རེད། ཁ་ཐུག་གསུངས་བཞག་པ་མ་གཏོགས།